ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁུ་ཆི་དང་། ག་རེ་ཁུ་ཆི། མི་ག་དེ་ལས་ན་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འདི་ལ་དེ་ང་ཚོ་དེ་ང་ཚོ་ཨ་ནི་ག་ལ། ང་ཚོ་ལས་ཀ་འགྲོ་ཅི་ད་ལྟ་ང་ཐང་ཆད་ག་རེ་ཟེར། ག་རེ་ཟེར། ག་རེ་བི་ཌིའོ་ག་རེ། བི་ཌིའོ་ཅི་བཟོ་བས་དེ་ལས་ང་གཉིས་གཅིག་པུ་ཡིན་ད། ཁོ་ད་ལྟ་རང་ནང་ལས། ཨ་ནི་ང་འདི་ཁ་ས་བུ་ཁ་ཤི་ལ་ཞོགས་པ་སྐྱེལ་ཨ་ནི་ང་ནང་ལས་ཡིན་པ། ཨ་ནི་ཁྱེད་ལ་སར་པ་རའི་ཛི་ཅིག་སར་པ་རའི་ཛི་ཅིག་ངས་ཁ་སང་ངོ་ལ་སར་པ་རའི་ཛི་ཅིག་ཡིན་ད་ཁོ་དགའ་མི་འདུག་ད་སར་པ་རའི་ཛི་གཉིས་པ་ཅིག་སར་པ་རའི་ཛི་མོ་བ། ཚང་མ་རྫུན་མ་རེད་ད་ལ། ང་རེ་ད་ཐུག་ལག་པ་ དངོས་གནས་མ་དངོས་གནས་ལས། སར་པ་རའི་ཛི། ད་མོ་གི་འུ་ཅུ་ད་མོ། ཨ་ལེ་ཡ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 ་མིག་བཙུམ་ཡ་མིག་བཙུམ་ཡ་ལ་ལ་སྤྲད་པ་སྤྲད་པ་ཡ། ང་གཉིས་དེ་དུས་ཚོད་ཞིག་ཁྲ་མི་འདུག་ཤུགས་ལ་ཆུ་ཚོད་4་ཆ་ལ་ང་འགྲོ་ད་ལྟ་ཆུ་ཚོད་3་དང་ཆ་ཆུ་ཚོད་1་འདུག་ཡ། ཨེ་ད་ཊའིམ་ཝེ་སི་ཊི་མ་བྱེད་ད་ཡ་གུ་ཅི། ཨིན་ཅ་སར་པ་རའི་ཛི་བྱེད་གོ། མོ། མོ། མོ་གོ་མོ་གོ། མིག་བཙུམ། ཁ་མིག་ག་རེ་མཐོང་སོང་། ག་རེ་མཐོང་། ག་རེ། ག་རེ། ད་འདི་སར་པ་རའི་ཛི་རེད་མི་འདུག་ད། འདི་སར་པ་རའི་ཛི་རེད་མི་འདུག་ད་ཁོང་ཚོ་སུ་འདི། ག་རེ། What the fuck? ག་རེ་ཡིན་ཤི་ད་འདི་དངོས་གནས། ཤི་ད་འདི་ང་ཤེས་ཤི་འདི་དངོས་གནས། ཁ་ཕྱེ་ད། No, no. ག་ཅི་ནས་ཧ་ནོ། མོ་གོ་ང་། ག་རེ་མོ་གོ། ཨ་ཕོ་མོ་གོ། ཤོད་ད་ད་ཁ་ཕྱེ་ད། མ་ཉོ་ལ་ཡིན་ཆོག་ཁ་ཕྱེ་ཉོ། ཤོད་ད་ཡག་པོ་བྱས་ནས་ས་ཕ་ལ་བསྡད་ད། ཧ་ཡོ་ད། མ་ཉོ་ལ་ས་ཨ་ཙི་ཅི་ད་དང་པོ་ལ་ཉོ་གོ་ལ་ཡིན་ཀུན་སྤྱོད་གསུམ། ཕ་རོ་ར་ད་ཏི་སི་ང་སི་ཉོ་སོང་། འདི་དངོས་གནས་རེད་ཤི་གི་འདི་སར་པ་རའི་ཛི། དངོས་གནས་རེད་ཤི་གི། ཡག་པོ་བྱས་ནས་ས་ཕ་ལ་ཚོད་ཚོད་བྱེད་ད། བཞག་ཡོད་རེད། འདི་ངོ་བི་ཌིའོ་བཞག་ཡོད་རེད། ད་ལྟ་བཞག་ཚར་བ་མ་རེད། ཁ་ཚོ་ངོ་མ་འདི་ད་ཁྱོད་ཚོ་བི་ཌིའོ་དེ་བཞག་མེད་ལ་ས་འདི་སྔོན་ལ་བི་ཌིའོ་བྱས་ཡོད་ད་བི་ཌིའོ་དེ་ནང་ལོགས་ག་ཡོད་ལ་ཝེ། མོ་ང་ཨའི་ཕོན་ཉོས་ཡོད་ལ་བྱས་མེད་ཝེ། ང་ལ་ནི་ང་ལ་པ་རེང་ཀ་བྱས་མོ། ཁ་ཕྱེ་ཕྱེ་མ་ང་ཕར་རང་ཅག་ལོག་ཨ་ཡིན་ད། ཨེ་ད་ཁ་ཕྱེ་ད་ཁྱོད་མ་རེད། ཨིན་ཊར་ནེޓ་ཉོ་ཉེ་འདི་གང་ཡོད་རྫུན་མ་འདི་ཁྱེད་ན་ང་ཅི། What the fuck? No way. ག་རེ་ད། ད་ཁ་ཕྱེ་ད། ག་རེ་ཁོ་14་plus རེད། མེག་སི་ལ་དེ་རེད། མ་རེད་མེག་སི་མ་རེད། ཨེ་མེག་སི་ཉོ་མ་ཉོ་ཆེ་ག་ཆེ། ཉི་ལ་ས་ང་ཨའི་ཕོན་14། ད་དེ་པ་ལ་སི་རེད་འགྲིག་གི་འདུག་ཨ་ནི། པ་ལ་སི་མེག་སི་ལ་དེ་དགོས་ཆེ་དེ་དགོས། འདི་ཆེ་དེ་རེད་དེ། ཆེན་པོ་ཡོད་རེད། ཨ་ནོ། ད་ཡ་ཨེ་འདི་ལ་ཡོད་དེ། ཉོ་ན་ཡག་ཤོས་དེ་ཉོ་ཡ་ར་ཨ་ནི་འགྲོ་ཉོ་ཆེ་ཁར་ཆེ། རང་ཚོ་ལོ་ཡ་རེད། ཡོད་མ་རེད། ཨ་ཅེ་མོ་གི། ན་རྒྱ་སེ་རང་ཚོ་ཕར་ལོ། མ་ལོང་ཚ་དེ་ཞིག་ནམ་གྱི་སྟེང་དེ་ཞིག་ང་ནི་མོ་གོ་14། ཨའི་ཕོན་14། ད་དེ་ཧམ་པ་ཚ་ལ་མ་ཧམ་པ་ཚ་ལ། ཁ་ཅིག་ནས་མེག་སི། མེག་སི་ང་མཐོང་མྱོང་མེད་ད་ཡང་འདི་ལས་ཆེ་ཡོད་མ་རེད། ཡོད་མ་རེད། ཆེ་ཆུང་གཅིག་པ་རེད། ང་ཚོ་འདི་ཆེ་ཆུང་གཅིག་པ་རེད། ཁྱོད་ཤི་ཀ་རེད། འདི་ལས་ཆེ་ཡོད་མ་རེད། ངས་འདི་དང་འདི་གཉིས་ག་ཆེ། ཁོ་འདི་ཆུང་བ་ཡོད་རེད་དེ་ཡིན་པ་རེད། ཤི་ད་ང་ལས་ཀ་འགྲོ་ཅི་ལ་ན་པེ་ས་ལས་ཀ་ཐོག་ནས། ད་ལ་སི་ངོ་ནས་ཉོ་ཤ་ད་ད། དགའ་མ་སོང་། དགའ་མ་སོང་། དགའ་ཡ་དགའ་སོང་སེ་ན་ཤོད་སི་དྲང་པོ་བཤད་ད། ད་ང་ཚོ་སྤུ་གུ་པཱ་ལགས་ཆགས་ཚར་ན་མེད་བསམ་བློ་ཞུ་བཏང་གི་འདུག་ཅ་ལག་འདི་ཉོ་ན་སྤུ་གུ་ལ་བསམ་བློ་བཏང་གི་འདུག་ཨ། ཁྱེད་ཚོ་པ་གར་ཆེ་དམའ་བོ་འགྲོ་ཆ་དེ་ཤི། ཨ་ཆེ། འགྲོ་སི་ཆ་སི། འདི་ངའི་མོ་བའི་འཕྲོ་བརླག་འགྲོ་འདི་འཕྲོ་བརླག་ཆགས་ཚར་འདི། ཁོ་ལ་ཁོ་མཐོང་གི་དེ་ཁོ་ན་འདི་འདི་གང་འདི་ལ་ནམ་བར་འདི་མེ་སེ་ཇི་འདི་སྤྲད་རྒྱ་ར་ཡག་པོ་ལེགས་མ་རེད། ཨ་ངས་ད་ལྟ་མ་ཉོ་འོ་བསམ་སྟ་ཁ་ཅིག་ལ་ན་ཁྲིས་མས་བར་ལ་འགྲོ་སོང་ཆེན་པོ་ད་ཡ། ཕྱི་ཟླ་དང་པོ་ལ་ཉོ་འོ་བསམ་ས། ད་ངས་འདི་བོད་ལ་བཏང་ཡིན། ངའི་ཨ་མ་ལ་བཏང་ཡིན། སི་ཀྲིན་འདི་ཚོ་བརྗེ་པོ་ཞིག་རྒྱག་ཨ་ནི་ངའི་ཨ་མ་ལ་བཏང་འོ་བསམ་ས། འདི་ངོ་མ་བ་ཞིག་འདི་ངའི་ཕོན་གསར་བ་དེ། འདི་གསར་བ་དེ་ར། འདི་10་བ་ར། ཨའི་ཕོན་10་དེ་ཨའི་ཕོན་10། ངའི་ངོ་མ་ཨའི་ཕོན་8་པ་ར། 8་པ་མ་རེད། ཁྱོད་ཀྱི་དེ་བདུན་པ་རེད། ཨའི་ཕོན་བདུན་པ་ཞིག་དེ་ངའི་ཨ་མ་ལ་བཏང་། ད་ཨ་མ་དེ་ད་དེ་ཞེ་དྲག་ཡག་པོ་འགྲོ་གི་ཡོད་ས་མ་རེད། ཨ་ནི་དེ་ངའི་བྱི་བ་དེ་ངའི་བོད་ལ་བཏང་ཤག་ཡིན། ངའི་ཨ་མ་ལ་བཏང་ཤག་ཡིན་ར། ཨ་ནི་འདི་ངའི་བུ་ཞིག་བཏང་བ་བསམ་སོང་། སྡུག་ཅག་ད་དོ་ང་ཚོ་ར་རྙིང་པ་དེ་ཨ་མ་སྤྲད་གསར་པ་སོ་སོ་ཉོས། དང་པོ་ཅི། ཡིན་ཀྱང་ངའི་ཨ་མ་བུ་ཅི་ཞིག་བཏང་ཐུབ་མ་ང་གཅིག་པོ་སྐད་ཆ་བཤད་མ་ཤེས། བུ་ཅི་བཏང་ཐུབ་མ་རེད་མ་ད་བཏང་ཤེས་གོ་མ་རེད་མ་ཨ་མ། ང་གཅིག་པོ་ལ་མེ་སེ་ཇི་མ་ཤེས། ངའི་ཨ་མ་ལ་སྐད་ཆ་དྲིས་ཡིན་ད། མོ་ཧ་ཅི་དེ་ད་ཝི་ཅེཊ་ལ་ཝི་ཅེཊ་ལ་ག་འདྲ་གཅིག་མ་ཤེས་མི་འདུག་དེ་ངའི་ཧ་ཅི་རེད་ཤག་ནི་ཕོན་ནམ་བར་གཅིག་མ་ཤེས་མི་འདུག་དེ་ངའི་ཧ་ཅི་རེད་ཤག་པ་པི་གཅིག་མ་ཤེས་མི་འདུག་དེ་ངའི་པ་རེད་ཤག་ད་འདི་ནང་ལ་པ་མང་པོ་ཤག་ཅིག་བཏང་ན་འགྲིག་ན་རྒྱ་མི་ལ། འགྲིག་གོ་གི་རེད། པར་ཚང་མ་ཤག་ནང་ད་རང་ཤག་ཤག་ན་ནི་ཁོང་ཚོ་པར་ཚང་མ་ལྟ་ཡ་ཡོད་རེད་འདི་ནང་ལ། ཁོང་ཚོ་ཅེག་བྱེད་མ་རེད། ཁྱོད་ཚོ་ཧ་གོ་ཉེ་ཡོད་ན་མེད་པས་ལ་ལོ། དེ་ནང་ལོགས་ལ་ད་དེ་ང་ཚོ་པར་དང་ཚང་མ་ནི་པར་མང་པོ་ར་པར་ཚང་མ་ཤག་ཤག་ན། བོད་ལ་བཏང་ན་འགྲིག་གི་ཡོད་ན་ཁོང་ཚོ་ཅེག་བྱེད་ཡོད་ན། ཧ་གོ་ཉེ་ཡོད་ན་འདི་ང་ཚོ་འདི་ཀ་མེན་བྱེད་རོགས་བྱས་ལོ། ཕལ་ཆེར་བི་ཌིའོ་དེ་ང་ཚོ་ཡུ་ཊུབ་ལ་ཨབ་ལོཌ་བྱེད་ཚར་ནས་རྗེས་ལ་མ་ཞིག་བཏང་དགོས་ཀྱི་མ་ར། ང་ནི་པྲོ་གར་གྱི་པྲོ་40་མེག་སི་ཉོས་མེད་ནི། ཨ་ནི། ད་ག་རེ་དེ་ལ་ཇི་པི་ག་ཚོད། 128་ང་ནང་བཞིན། 128། 120་དེ་ལ་ག་ཚོད་ནང་། དེ་ལ་ག་ཚོད་ས་དེ་50 60་ག་ཚོད་མ་ཤེས་མེད་སོང་། 60་ཨ་ལེ་128། ངས་ནི་ད་ལ་ད་ཟེར་ན་ཤོད་དུ། ཨ་ལེ་ཅི་ལ་སི་ཀི་རིན་འདི་རྒྱབ་ལོགས་ལ་གོན་ཡ་ཡོད་མ་ར། ཡོད་མ་རེད། ག་དེ་བེད་སྤྱོད་བཏང་ག་བེད་སྤྱོད་བཏང་ག་བེད་སྤྱོད་བཏང་ད། མོ་བལ་ཆག་དོ། ད་ལྟ་བེད་སྤྱོད་བཏང་ག་ཁྱེད་ཚང་མ་བཟོ་ཡ་ཡིན་པས། ད་ང་ཉལ་འགྲོ་ཡིན་ཁྱོད་བཟོ་ཨ་ལོ། ལས་ཀ་འགྲོ་ཅི་དཀའ་ལས་ཁག་ས་ང་ཉིན་གུང་རྒྱབ་ལ་ཉལ། ད་དུང་དགའ་སོ་དགའ་མ་སོ། ཨ་མ་དགའ་སོ་ནི་དགའ་ཡ་ཡིན་པ་ར་ནི་ཁ་པར་གསར་པ་འདི་རག་ན་དགའ་ཡ་ཡིན་པ་ར་ནི་ཞོལ་ལ་ངས་སེར་སྣ་ཞུ་འདུག་ལ་ས་ནི། ངོ་མ་ནང་ཞིག་མ་ར་ད་སྤུ་གུ་ཡོད་ར་ནི་སྤུ་གུ་ལ་བསམ་བློ་བཏང་དགོས་ར་ནི། སྤུ་གུ་ལ་བསམ་བློ་བཏང་བསམ་བློ་བཏང་མི་སེར་ད་ཁྱེད་བཏང་དགོས་མ་ད་ཡིན་ན་བི་མེ། ནི་ཆོ་གང་ཡིན་ན་སེར་སྣ་ཆེ་བ་དང་ངོ་མ་ནང་ཞིག་འགྲོ་པེ་ཤ་བཏང་བཏང་བཏང་ནས་འགྲོ་ཐུབ་ན་པེ་ཤ་བཙལ་ཡ་དཀའ་ལས་ཁག་ཏོ། ཉི་མ་ཡིན་ན་ལ་ཅིག་མེད་པེ་ཤ་བཏང་རྐྱང་ཅིག་ངོ་མ་ངོ་མ་པེ་ཤ་བཏང་རྐྱང་ཅིག་རང་། དུག་ལོག་རྫིག་པོ་འགྲོ་ཉོ་ཟ་ཁང་རྫིག་པོ་ན་ས་ནི་ཆོན་ད་དེང་སང་བུ་པ་ལ་ཆ་ན་ཧ་འོ་ད། ད་བི་ཌིའོ་དེ་ངའི་ག་ཅི་བི་ཌིའོ་ཆགས་སོང་ང་བི་ཌིའོ་ན་ལེ་མོ་ད། སྐད་ཆ་ཡོད་མང་པོ་ཞིག་འདི་ང་རེད། ཀྱི་ཏྲ་ཏྲ་ནི་ཏྲ་ལོས་ད་ག་འདྲ་འདུག་མེ་འུ་ཆི་ཨེ་འདྲ་ཞིག་ཨ་ནི། དེང་སང་ངའི་ཨ་མ་དུས་ཚོད་སྟོང་པ་མང་པོ་ཡོད་ད། ཁར་དུས་ཚོད་སྟོང་པ་མེ་ཁོ་དེ་ད་བང་དོ་དེ་མ་ཤི་མེ་ཁོ་དེ་བང་དོ་དེ་མོ་ཀྱུ་ལེ་ལེ་ཞིག་ད་དཀའ་ལས་ཞུ་དང་ད་ལོ་3་ལ་སྤུ་གུ་ཉི་མ་རྟག་པར་སྤུ་གུ་3་རྟག་པར་རྒྱ་ལེ་ལེ་འོ་མ་ད་ཤོད་ལ་ད་དོ་ཡུ་ཊུབ་བི་ཌིའོ་བཟོ་འོ་རེད། ངོ་མ་བི་ཌིའོ་ཨེ་ཌིཊ་བྱེད་མཁན་ང་རེད། ད་དེང་སང་མོ་ཨེ་ཌིཊ་ཚང་མ་མོ་བྱེད་འོ་རེད། ཡིན་ན་ཨེ་ཌིཊ་ཚང་མ་མོ་བྱེད་མང་མོ་ཁ་པར་སྒང་ལ་བྱེད་འོ་རེད་དེང་སང་། ཡིན་ན་འགྲིག་སོང་ད། འགྲིག་སོང་ད། ད་བཱའི་བཱའི་ལབ་ཡ་རེད། ད་ཚང་མ་ལ་བཱའི་བཱའི། འདྲ་བོ་ཅན་གོ་རུ་འདུག་གི་འདུག་ཤིན་ནོ།